ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. བོད་ཆེན་དུ་བན་པད་མ། ད་ང་ཚོ། གཞིས་ཆགས་སླེབས་ཚར་ཡིན་པས་ར། ཁོ་པའི་ཚུར་སླེབས་ཚར་ཡིན་ར། ནང་ལ་ཆུ་དང་དགའ་བོ་ཞིག་མི་འདུག་ཨ་ནི། ལན་རག་མ་ཟ་ཁ་ན། ཕྱི་ལོགས་ཟ་ཁ་ནས་ག་ལེ་ཨ་ཊ་བག་ལེབ། ཨ་ཊ་བག་ལེབ། ཅ་ན་རེད་ཤག་ཨ་ཊ་བག་ལེབ་རེད་ཤག་ར། དེ་ཨ་ནི་ཅ་ན་བྱེད་ར། ད་སེ་མེ་ད་ཟ་གི་མ་ཡ་ར། ང་བྱེད། ཨ་ནི་ངའི་ག་ཅིག་དེ་པུ་རི། ཨ་ཊ་པུ་རི་བྱེད་ར། ཨ་ནི་ཅ་ན་བྱེད་ར། ཨ་ནི་སྒོ་ང་བྱེད། ཨ་ནི་ཇ་བོད་ཇ། ད་ང་ཚོ་བྷི་རེག་ཕ་སི་ཊི་འདི་ཟ་ར། ཟ་ར། ཨ་ནི་ཆུ་ཚོད་10་དང་ཕྱེད་ཀ་ལ་ཨ་ནི་ང་ཚོའི་སློབ་གྲྭ་ལ་ཨ་ནི་ད་དེ་ཚོགས་འདུ་ཡོད་རེད་པ། ཨ་ནི་ད་སང་ཉིན་ནས་ཕྱིན་ཚེས་པ་ཏ་རིག་1་ནས་ཕྱི་ཟླ་3་པའི་ཏ་རིག་1་ནས་ཕྱིན་ནས་ར། ཨ་ནི་ང་ཚོ་སློབ་གྲྭ་དེ་འདུག་ཕྱིན་ནས་ཨ་ནི་ནམ་རྒྱུན་དུ་ནང་བཞིན་ཨ་ནི་འཚོགས་ཡ་འགོ་བཙུགས་རེད། ཨ་ནི་ད་བརྙན་ཐུང་དེ་ཨ་ནི་གང་ཐུབ་ཐུབ་གང་མང་མང་བྱས་ཨ་ནི་བླུག་ཡ་གི་ད་ཐབས་ཤེས་བྱས་ཡིན་ར། མ་རེད། ད་བརྙན་ཐུང་ད་ཏིས་ད་ཉུང་དུ་འགྲོ་གི་རེད་ར། ཡིན་ན་ཡང་ང་ཚོ་གི་ད་གང་ཐུབ་ཐུབ་གང་ག་ལབ་དགོས་རེད། ག་ལབ་དགོས་ད། གང་ཐུབ་ཐུབ་ཟེར་གི་ལས་རིམ་བྱས་ཡིན། ཁ་ཉིན་བྷི་རེག་ཕ་སི་ཊི་ཞོགས་ཇ་དེ་ཟ་ར་ཨ་ནི་འགྲོ་ཡ་ཡིན། ལགས་སོ། ཨ་ནི་གཟིགས་གནང་རོགས་གནང་། སྙིང་རྗེ་མོ་དེ་འདུག་ད་དེ་ལ། ཀོ་རིན་ཚོང་བའི་ཀེམ་གཏོང་བ་ལ་ཉོས་ཡིན་ན། དེ་ཇུས་དེ་ཞུ་ཡིན་ན་དེ། ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་welcome back to our YouTube channel. ཨ་ནི་ཉིན་ལ་སེམས་པ་ཞོགས་ཀས་ལ་སེམས་པ་ང་ཚོ་དེ་བི་ཌིའོ་དང་པོ་དེ་ལ་སར་ཡ། ད་ང་ཚོ་ཡ་ཨ་ནི་ག་ལབ་དགོས་རེད། བརྙན་ཐུང་དེ་དེ་སོགས་སུ་ང་ཚོ་ལ་ད་ ཨན་བོག་སིང་འགྲོ་ཡ། ལོ་གསར་བར་ལ་ང་ཚོ་ཉོ་མང་པོ་འབྱོར་ས་ཡ། འོ་དེ་ད་ང་ཚོ་ཡ་ཁྱེད་ཚོ་འདི་ལ་ཁ་ཕྱོགས་དགོས་སམ་ང་ཚོ་ད་ལྟ་ཚན་ཡིན་ར། ལྟ་ཚན་ཡིན་ར་ངོ་ཡིན་ན། འོ་ཅན་འདིས་ལེཊ་འགྲོ་ཆ་སི་བི་ཌིའོ་བཟོས་ང་ཚོ་ཀོ་ལི་གལ་ལ་འགྲོ་མའི་སོར་འགྲོ་ཕྱིར་ར། ཨ་ནི་དུས་ཚོད་ཁུག་མ་ས་འོ་དེ་གི་ད། ཨ་ནི་ད་ཉིན་སི་ཧ་ལ་བ་རེད། ང་ཚོ་ལ་ད་དུས་གིཕ་གནང་མཁན་མང་ཆེ་ང་ཚོ་གི་ད་ཚོགས་ཞུགས་པ་སབ་སི་ཀ་རའི་བར་རེད་ཤག་ར། ཨ་ནི་སབ་སི་ཀ་རའི་བར་རྣམ་པ་ག་ནི་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ར། དེ་ནང་བཞིན་ང་ཚོ་ལོ་གསར་འདི་བར་དེ་བ་ལ་ར་ཨ་ནི་སབ་སི་ཀ་རའི་བར་མང་པོ་ཞིག་ཐུག་སོང་ར། ཆང་ས་དང་དེ་འདི་བར་ལ་ར། ཨ་ནི་ཆང་དེ་འདི་བར་ལ་ང་ཚོ་སབ་སི་ཀ་རའི་བར་ལ་ཡ་རྔན་པ་ཟ་ལ་ནི་ཁྱེད་རང་གཉིས་ག་ལ་བ་རེད་ཡག་པོ་བྱེད་ཀྱི་འདུག་ལ་ནི་འདུག་བྱས་ནས་ང་ཚོ་དགའ་བོ་གནང་ནས་ཡང་ག་ལ་བ་རེད། རྔན་པ་ཡང་འདུག་བྱས་ནས་སྤྲད་སོང་ར། ལག་རྟགས་ཡང་ཕྱག་རྟགས་ཡང་དེ་སྤྲད་སོང་ར། ཨ་ནི་ཚང་མ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། དེ་ནང་བཞིན་ད་སབ་སི་ཀ་རའི་བར་ང་ཚོ་རྔན་པ་སྤྲད་མཁན་ཚང་མ་གི་ཨ་ནི་མིང་མ་སྟོན་རོགས་བྱེད་ལབ་ཀྱི་འདུག་ར། བྱས་ཙང་ང་ཚོ་དེ་རིང་མི་འདུག་བྱས་ནས་མིང་སྟོན་ཡ་མེད་ར། ཨ་ནི་སྟོན་གྱི་ནི་ཆུ་བོ། ཆོག་ད་དང་ཤོས་དེ་དང་ར། དང་པོ་ཤོས་དེ། དང་ཤོས་དེ། ས་ཆ་ག་བ་ནས་རེད། ས་ཆ་ག་བ་རེད་དྲན་པ་ཅིག་ཀེ་ན་ཌ། ཀེ་ན་ཌ་རེད། ཀེ་ན་ཌ་ཡིན་སམ། ཀེ་ན་ཌ། ཁ་སང་ང་ཚོ་ཐུག་ས་ནི། འདི་ང་ཚོ་ཐུག་རེད། འདི་བེག་འདི་ང་ལ་རེད་ཤག་བེག་འདི་པད་མ་ལ་རེད། འདི་ནང་ལོགས་ལ། ཀོ་ཆི་གི་བེག་རེད་ཤག་ཀོ་ཆི། ཀོ་ཆི་རེད་ཤག་འདི་ནུ་ལ་རེད། འདི་ང་ལ་རེད་ར། འདི་མིང་ལ་བེག་གི་མིང་ལ་ག་རེ་ཞུ་ན་ལུ་ལུ་ལེ་མོན་ཞེས་ར། ང་ཚོ་དུ་བེལ་ཊི་ཡོད་ཀྱི་བེག་ལུ་ལུ་ལེ་མོན། ཁ་སང་ཁྱི་ཚར་ད་ཀོ་ལི་གལ་རེད། ཁ་སང་ང་ཁྱི་ཚར་ཁྱེད་ཚ་ཡིན་ནའི་ད་ཁྱེད་ཚོ་ནས་སྟོན་འོང་སམ་ས། ཨ་ནི་ཐུགས་རྗེ་གནང་ལ་ནི་ཞུ་ཡིན་ར། ད་འདི་ནང་ལོགས་ང་ཚོ་ལ་འདི་གཉིས་ཀོཊ་གཉིས་འདུག་ཡ། ར་འདི་གཉིས་ཤིག་ཏུ་ཀོཊ། འདི་ཁྱེར་བ་དེ་རེད། འདི་ངའི་ཅིག་ཀོཊ་རེད་ར། འདི་རེད་ད། ཨལ་ཊྲ་ལའིཊ་ཌའུན་ཡ་ཡང་པོ་འདུག་དེའུ་པིད། འདི་ཆེ་ར་འདི་པད་མ་ག་ཆེ་རེད། ཀོ་ཏབ་ཏབ་འགྲོ་ཁ་སང་ངའི་ཀོཊ་དེ་ད་ང་ང་ཚོ་བ་སི་ན་ལེཤ་ལ་མ་སེ་འོ་དེ་པད་མ་ད་ཏག་ཏག་དེ་ར་སི་དེ། ད་ཀོཊ་དེ་ར་སི། ཡུ་ནི་ཀློ་ག་ཅི་རེད་ཤག་ཁ་སང་ང་ཚོ་དེ་ག་རེ་ཝའིལ་ ཝའིལ་ཝའིལ་ཀྲབ་རེད། དེ་ད་དེ་ཡུ་ནི་ཀློ་རེད་ཤག་གཉིས་ཀ། གཅིག་པ་གཅིག་པ་འཇམ། ཡང་པོ་ཡང་པོ་དཔེ་ཀིའུཊ། ཏབ་ཏབ་འགྲོ་ཡ་གཅིག་པ་གཅིག་པ་འགྲོ་རེད། ངས་ཤི་སྟོན་གོ་རེད། ང་ཏིས་ཆེ་དྲན་སོང་ཞིམ་པ་གཅིག་པ། ངས་ཤི་སྟོན་གོ་རེད། ང་དེ་དེ་ཡི་རྒྱུ་རེད་ཤི་ད་ལོ། ཞྭ་མོ་ཡི། ཞྭ་མོ་ཡི་ངས་ཅི་འདིར་དེ། ཨོ་དེ་སྟོན་གོ་ར། ཞྭ་མོ་ཡི་རྒྱུ་རེད་ཤི། དེ། ད་དེ་དགུན་ཁ་གྱོན་རེད་ལེ། ཁོ་ཅིག་ཀོཊ་ཀ་ཏྲ་ཚ་བོ་དཔེ་འགྲོ་ཤི་ད་ང་། ད་རྡ་རམ་ས་ལ་དང་དེ་བ་འགྲོ་ཡིན་ན་རོ་ཨ་ནི་ང་འདི་གྱོན་རེད་ལེ། Thank you so much. དེ་ནས། འདི་བེག་ནི་རང་ཅག་བྱས་རེད་ད། བེག་འདི། དེ་ཚེ་དེ་ཅིག་ངོ་ད་ལང་ལ། ཝའོ། ཨེ་ཞག་པའི་ཞག་པའི་རང་ཅག་བྱས་རེད་ད། འདི་རང་ཅག་བྱས་རེད་ང་ཚོ་ཡ། ཁྱེད་ཚོ་སབ་སི་ཀ་རའི་བར་དེ། དེ་མ་དེ། ང་ཚོ་དུས་ལོ་འཛུགས་ངོ་ཆེ་རེད་ཡ། ཨ་ནི་ཙི་ན་ལྟ་ཡིན་པ་ཨ་ནི་གཉིས་འདུག་རེད་ཡ། སྒོར་མོ་ག་ཚོད་འདུག་ག་ཚོད་འདུག་ལ་ད་ལ་ཡ་ད་ནི། སྒོར་མོ་ག་ཚོད་འདུག་ལྔ། Thank you so much. ཨ་ཅག་ལ་ཐུགས་རྗེ་གནང་། དགའ་བོ་བྱུང་སོང་། དགའ་བོ་བྱུང་སོང་། ཐུགས་རྗེ་གནང་། Thank you so much. དེ་གིཕ་དང་པོ་དེ་བཟོ། སར་པ་རའི་སི་དེ་སར་པ་རའི་སི་དེ་ངོ་ཚ་ལྟ་ས་ར་ང་ཡི་ལྟ་ས་ར་ཡ་འདི་ཅིག་ཡོད་ར། ཚོར་བ་དེ་མ་སྟོན་མ་ཐུབ་ཡ་ཅག་དེ་ནས་གཉིས་པ་དེ་ང་ཚོ་ད་སབ་སི་ཀ་རའི་བར་ཅིག་ཡང་བསྐྱར་ཅིག་རེད་ལ། ག་རེ། ཀོ་ལི་གལ། ཀོ་ལི་གལ་འགྲོ་ས་ཨ་ནི་ཀོ་ལི་ང་རོགས་པ་ཅིག་ང་ལ་ པད་མ་ལ་རང་ཐུག་ད་ལ་ས་ར་རྔན་པ་ཅིག་ཡོད་ལ་ས། དེ་པད་མ་ལ་རང་རེད་ཤག་མོ་དུས་ཚོད་ཞེ་དྲག་ཁོམ་མ་ས་འོ་རེད། ང་ལ་བསྐུར་ཤག་ཨ་ནི་འདི་ནང་ལོགས་ལ་མང་ཆེ་བུ་མོ་ཅ་ལག་འགྲོ་ས། མིན་དེ་ཞྭ་མོ་དེ་རེད་ཤག་ལེ། དེ་ག་རེ་ཨེ་ཌི་ཌཱས་ག་ཨེ་ཌི་ཌཱས་གི་ཞྭ་མོ་རེད་ཤག་ཉི་མ་ཀ་ཡ་ཆེད་དུ་རེད་ཤག་ཨ་འདི་ནང་ལོགས་ལ། Body lotion. Blossom ག་རེ། Blossom མོ་ཇ་པ་ནིས་ག་ཅི་ནི། Blossom Cherry. Blossom འདི་རེད། Body lotion ཡ། Body lotion འགྲོ་རེད། དྲི་མ་ཞིམ་པོ་འགྲོ་རེད་ཟེར། དེ་ནི་འདི་ག་རེ། དྲི་མ་ཞིམ་པོ། འདི་ག་རེ། Body lotion མ་ར། འདི། དེ་ང་ཅི་དངོས་ཡིན་ད་ར་འགོ་ཚུགས་མ་སོང་ག་ཡིན་མིན་ས། དེ་ལྟ་ན་འདི་འགྲོ་འདུག་ག་རེ། ང་ཚོ་གདོང་པ་ལ་ང་ཚོ་སི་པྲེ་གཏོར་གི་ཡོད་ཡ། ཚར་ཚར་ལ་གཏོར་གི་འདུག་ཁ་ཤས་ད་གདོང་པ་འདི་ཕི་རེ་ཤི་དེའི་ཆེད་དུ་ཡ་འགྲོ་རེད། ག་རེ་ག་ཤི་སྟོན་ཡ་པར་སྟོན་ཡ་ཁྱོད་ཚོ། Snail man cream རེད་ཤི་ད་ཨ་འགྲོ་ཤི་འདུག་དེ་འདྲ་ཡག་པོ་མཐོང་མི་འདུག Advanced Snail96 Mucin Power Essence ལབ་ཤི་འདུག་ར། དེ་གི་ཐོག་མར་ཐོན་ཏེ་ང་ སྐུ་ད་ཀམ་ཅིག་བུ་ད། ཨ་ནི་ཁ་ས་ཚ་ཚ་ཚ་ཁ་ས། This essence helps the skin to lose less moist while keeping the skin smooth and healthy ལབ་ཤི་འདུག་དེ། ཨིན་འདི་ཤི་འདུག་དེ། ལོང་དང་དེ་ཚོ་ད་འདི་ག་རེ་ཡིན་པད་མ་ཧ་གོ་མ་སོང་། ད་སྐད་ཆ་དྲིས་ར་ང་ཚོ། ཨིན་འདི་འདི་ཤི་དེ་ཇེལ་འགྲོ་རེད་ཤི་དེ་ཇེལ་རེད་ཤི། ཇེལ་ཡིན་ས་ར། རེ་སི་པྲེ་འགྲོ་མ་རེད་ཤི་སི་པྲེ་ཚ་ཚ་ཚ་རེད་དེ་རེད་སམ་ས། ཨིན་འདི་ཤི་འདུག་ད་འདི་ཇེལ་སྐད་ཆ་དྲིས་ཆེ་མོ་ལ་ར། དྲི་མ་ཡིན་ན་འདི་ག་རེ། དྲི་མ་ག་མི་འདུག་ཛ་ར་ཅི་རེད་ཤི། འདི་ཛ་ར་ཅི་འདི་རེད་ཤི། པར་ཕིའུམ། ཉི་མ་ཉི་མ་ང་ཡི་ཀེ་ན་ཌ་ཨ་ཅག་ཡི་པར་ཕིའུམ་ཅི་རེད་ཟ་འོ་དེ་ད་རྫོགས་སོང་ཏག་ཏག་ཅིག་ར་སོང་། དེ་འདི་ཡ་དྲི་མ་ཞིམ་ཞིམ་འདུག་དྲི་མ་ཞིམ་འདུག་དེ་དྲི་མ་འདི་འགྲོ་འདུག་ང་ཚོ་མོལ་ནང་ལ་ཨེ་འགྲོ་ལོ་གསར་དུ་དྲི་མ་འགྲོ་ཤི། དེ་གཅིག་བྱས། ཨ་ནི་གཅིག་འདི་འདིར་ད། གཅིག་འདི་ང་གཉིས་ལ་རེ་རེ་སྤྲད་ས་ར། ཨ་ནི་ངའི་ག་ཅི་ཆེ་དྲགས་ཤི་ང་ལ་ཆེ་དྲགས་ཤི། ཨ་ནི་ང་ཚོ་ཕ་རན་ཅེ་ཕ་རན་ཅེ་ཞ་ཡིན་ར། ཕ་རན་ཅེ་ལོ་ཡིན་ཆེ་དྲགས་ཤ་ལེན་པ། པད་མ་ལ་དེ། པད་མ་ལ་ནའིཀ་ག་ཅི་རེད་ཤག་ནའིཀ་ཨེར་ལ་ཤི་ད་འོ་དེ། ནའིཀ་ཨེར་རེད་དེ་ཧང་གོ། ཨ་ད་སའི་ཛི་ཏག་ཏག་རེད་ཤི་ཁ་ཅིག་ལ་ནམ་བར་ ཧང་གོ་ཆེན་པོ་འགྲོ་མཐོང་གི་འདུག་ད་ཡིན་ནའི་ཡ་ཡ་ནང་ལོགས་ལ་རྐང་པ་ཏག་ཏག་ཤོང་གི་འདུག་སའི་ཛི་ད་ངའི་ཅི་རང་རེད་ཤི། འདི་37་རེད་ད་37། UK4ཡིན་ན་5ཡིན་གཅིག་རེད་ཤི་ཅོ་ཧན་འགྲོ། ཏག་ཏག་རེད་ཤི། འདི་ཆེན་པོ་འདུག་ད་ཡ་ང་རང་རྐང་པ་སའི་ཛི་དེར་ཏག་ཏག་རེད་འདུག་ནམ་བར་37་ར་ཏག་ཏག་ཆེ་ཤི། ཨ་ནི་ཁོ་ཤི་ད་བེད་ང་ཤི་ནམ་བར་9་རེད་ཤི་ཆེན་པོ་ཡོད། ཤོང་གི་མི་འདུག་ནམ་རྒྱུན་ཇི་ལྟར་རང་མར་མ་ཤེས་ཡ། ང་ལ་མ་ཤེས་ན་ཧང་གོ་རྐང་པ་ཆུང་ཆུང་ཡོད་ར། ཧང་གོ་རྐང་པ་ཆུང་ཆུང་ཡོད་ར། འོ་དེ་ག་ར་ནམ་བར་5་5་ཆ་ག་དྲུག་པ་རུ་དྲུག་པ་ད་རྐང་ཚུ་རྐང་སུ་མཐུག་པོ་གོན་ཞིག་ཏུ་དྲུག་པ་ཉོ་གོ་ར་ཡོད་ཤི། ད་ད་ཡོད་མ་ར། ད་ཨ་ད་འདི་ད་ཡ་ནམ་བར་9་པ་རེད་ཤི། ཤོང་གི་ཨེ་འདྲ་ཆེན་པོ་འདུག་ཨ་ནི་ཅོ་ཅོ་གི་གཅིག་འགྲམ་ལ་བཞག་འདུག་ང་ཚོ་ངོ་ཤེས་པ་བྱས་ཤམ་བྱས་ཤི། ཨ་ནི་འོ་དེ་ཅོ་ཅོ་ད་ད་འགྲོ་ཚར་རྒྱུ་ཡིན་ཟེར་ར། འགྲོ་ཚར་རྒྱུ་ཡིན་ན་འགྲོ་ཚར་རྒྱུ་ཡིན་ན་འགོ་ཚུགས་མ། ཨ་ནི་ཇུ་ད་ཕ་རང་གི་ཞལ་ཞལ་ད་ག་ང་ཚོ་ཡིན་ཁྱི་ནི་ཡང་དེ་ཁོ་བུན་ཁྱོད་ཡིན་མ་ར་ཡ་འཕྲོ་བརླག་ར། འོ་དེ་ཕ་རང་ཅོ་ཅོ་ཁོ་རང་ཕ་རང་ཅི་ཤ་ཡིན་ར། ཅོ་ཅོ་ཁོ་རང་ཤོང་ན་ཡང་ཅོ་ཅོ་ཁོ་རང་ཕ་ཞ་རོ་ཆི་ལེན་པ། འོ་དེ་ཕ་རང་གི་ཞར་ང་རང་ཞིག་དེ་ཁྱི་ལེན་པ། ཨ་ནི་ཅོ་ཅོ་བརྙན་ཐུང་གཟིགས་མཁན་ན་ར་ཅོ་ཅོ་ཐུགས་རྗེ་གནང་། Thank you so much. ཨ་ནི་ང་ཚོ་ལ་ནི་པད་མ་ང་གཉིས་ལ་མིང་ག་ལ་ལེགས་ལྡན་ལ་ མིང་མ་སྟོན་ཤ་ཤི། ཅོ་ཅོ་ཧ་གོ་ར། ཅོ་ཅོ་ང་ཚོ་རྩེད་མོ་ལྟ་ལྟད་མོ་ལྟ་གི་འདུག་ཡ། ཅོ་ཅོ་ལ་thank you so much. པད་མ་ལ་ཧང་གོ་ཏག་ཏག་ཅིག་འདུག་ང་ལ་ད་ཆེ་དྲགས་ཤ་ཡིན་ཡ། ཡིན་ཡ་ཐུགས་རྗེ་གནང་མཁན་མི་འདུག་ར། ཨ་ནི་ང་ཚོ་ད་ལྟ་ག་ལ་འོ་རེད་འདུག་གིཕ་གནང་མཁན་དང་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ར། Thank you very much ར། ཨ་ནི་keep supporting us and ར་ང་ཚོ་གང་ཐུབ་ཐུབ་ཨ་ནི་བརྙན་ཐུང་འདུག་བྱས་ནས་བརྙན་ཐུང་བཟོས་ཡིན་ར། ད་སྤྱིར་བཏང་ང་ཚོ་སློབ་གྲྭ་འགོ་བཙུགས་ཚར་རེད། ཡིན་ན་ཡང་ད་གང་ཐུབ་ཐུབ་ཀྱིས་བརྙན་ཐུང་ད་གང་མང་མང་ཐབས་ཤེས་བྱས་ཡིན་ར་བཟོ་ཡ་གི། ཨ་ནི་ག་ལ་འོ་རེད་གང་ཐུབ་ཐུབ་ཨ་ནི་ང་ཚོ་བོད་སྐད་གཙང་མ་རྒྱག་གི་ཐབས་ཤེས་བྱས་ཡིན། དེ་ནང་བཞིན་ང་ཚོ་གི་ག་ལ་འོ་རེད་རྒྱ་གར་ཏིས་རྒྱ་གར་སྐད་ཏིས་ཏིས་བེད་སྤྱོད་བཏང་བ་ཁེ་ས་ར། ད་རྒྱ་གར་ལྟད་མོ་གཟིགས་མཁན་གཟིགས་མོ་གཟིགས་མཁན་ཡོད་རེད་ཡ། བྱས་ཙང་ཨ་ནི་བཟོད་གསོལ་གནང་རོགས་གནང་ལབ་ནས་ཞུ་ཡིན། དེ་ནང་བཞིན་ར། སོ་ཨ་ནི། ཨ་ནི་བརྙན་ཐུང་འདི་འདི་རུ་བྱེད་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཨ་ནི་གིཕ་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། Thank you so much. དེ་ནང་བཞིན་ང་ཚོ་གི་ད་ལོ་གསར་འདི་བར་ལ་ར་ཨ་ནི་ང་ཚོ་སབ་སི་ཀ་རའི་བར་མང་པོ་ཞིག་ཐུབ་སོང་། དཔེ་མི་སྲིད་པད་མ་ང་གཉིས་དཔེ་མི་སྲིད་དགའ་བོ་བྱུང་སོང་ར། ཨ་ནི་ང་ཚོ་ལ་འདུག་བྱས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡིན་ར། ཨ་ནི་མུ་མཐུད་ནས་ཨ་ནི་ང་ཚོ་བརྙན་ཐུང་སླེབས་ཀྱི་རེད་ར། ཨ་ནི་ད་ལྟ་ང་ཁ་པར་གསར་པ་འདི་ཡིན་ར། ཨ་ནི་ཁ་པར་གསར་པ་ད་ལྟ་ཁ་སང་ངས་ཨན་བོག་སིང་བྱས་ས་ཁ་སང་15 Plus iPhone་15 Plus དེ་ཁ་པར་ག་ལ་བ་རེད། དེ་ནས་གང་མང་མང་བརྙན་ཐུང་བཟོས་ཡིན་ར། ཨ་ནི་དེ་ནང་བཞིན་མང་པོ་ཅིག་ད་ཁྱོད་རང་ཚོར་ཡིན་གྱི་ར། སྔོན་མ་དེ་ཟེར་ན་ཀོ་ལི་ཊི་ཏིས་ཡར་རྒྱས་འགྲོ་ཤག་བརྙན་ཐུང་ག་ཅིག་ར། ཁ་ཆེ་ན་ང་ད་ལྟ་ཁ་པར་གསར་པ་ནས་བེད་སྤྱོད་གཏང་གི་ཡོད་ར། བྱས་ཙང་བརྙན་ཐུང་གང་ཐུབ་ཐུབ་ད་ཡག་པོ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ར། ཨ་ནི་དེ་འདི་རུ་བྱེད་ཡིན་ད། ཤུ་ལས་ཐུག་གསར་པ་ནི་ཁ་སང་ཚང་མ་གསར་པ་རྒྱག་རྒྱུ་རེད་ནི། ར་ནི་གསར་པ་ཡིན་གྱི་ད་ཚང་མ་ཧ་གོ་ར། བྱས་ཙང་ཨ་ནི་གཞན་པ་ལ་ཡ་ཡོད། ཨ་ནི་འགྲོ་རེད། ཨ་ནི་ཅིག་དམིགས་བསལ་ལ་ཡ་དེ་ནི་ཡོད། དམིགས་བསལ་ག་ལ་ས་ལ་མི་འདུག་ད་ལོ་གསར་པ་ལ་ཚང་མ། ད་ཚང་མ་སོ་སོ་ལས་ཀ་འགྲོ་ས་ཡིན། ད་ཕྱི་རྒྱལ་ཚང་མ་འགྲོ་ས་རེད། ས་ཚང་མ་ས་གནས་སོ་སོ་སོ་ལ་ཨ་ནི་བདེ་པོ་ཐང་པོ་འབྱོར་བའི་གི་སྨོན་ལམ་ཡོད་ར། ཨ་ནི་ཚང་མ་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་ཡོད། ད་ལོ་གསར་རྫོགས་ར། ད་ཚང་མ་ད་ག་ལ་ཧ་ཧུ་དེ་ད་རྫོགས་ཚར། ད་ཚང་མ་སོ་སོ་གི་ཕྱག་ལས་གནང་གར་ཕེབས་ཚར་རེད་ཡ། ཨ་ནི་གཟུགས་པོ་ད་བདག་སྐྱོང་གནང་རོགས་གནང་། Peace and take care. ཨ་ནི་if you are new to our YouTube channel, please don't forget to like, comment, share and Subscribe། ཨ་ནི་གང་ཐུབ་ཐུབ་ཨ་ནི་འདི་བརྙན་ཐུང་འདི་ག་ལེ། ཤེར་བྱེད་རོགས་གནང་། Thank you. Bye bye, take care. ཨ་ནི་bye. བོད་ལ་བྱུང་ཡོད་གནས་ཚུལ་འདི་ལ་ཡིན་ན། ཨ་ལེ་ལེ་ཨོ། ཨ་ནི་བོད་ལ་བྱུང་ཡོད་ཀྱི་གནས་ཚུལ་འདི་ཁ་སང་ཉིད་ཀྱི་ཀོ་ལི་གལ་ལ་ཨ་ནི་ང་ཚོ་སྐད་འབོད་འགྲོ་རྒྱུ་ཞིག་འདུག་དེ་བརྙན་ཐུང་དེ་ཉིད་བླུགས་ཡོད་རེད་ར། དེ་བརྙན་ཐུང་དེ་ནང་བཞིན་ད་ང་ཚོ་གི་ད་དུང་ཡང་བོད་ནང་ལོགས་ལ་ད་ག་ལབ་དགོས་རེད། ག་ལབ་རྒྱ་མི་གི་དམག་མི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ང་ཚོ་བརྙན་ཐུང་ཡང་ཡང་ཡང་མཐོང་གི་འདུག་ཨ་ནི་གང་མང་མང་ཁྱེད་རང་ཚོ་གི་ད་ང་ཚོ་བོད་མི་ཚང་མ་རེད་བ། ཨ་ནི་བརྙན་ཐུང་འདི་ཚོ་མི་འདི་གཟིགས་ནི་གང་མང་མང་ཁྱབ་བསྒྲགས་སྟོན་རོགས་གནང་། དེ་ནང་བཞིན་གྱི་ད་འདི་ག་ལ་ད་བོད་རོ་ཕྱི་རྒྱལ་རོ་ཆ་བཞག་ན་ར་སྐད་འབོད་རྒྱག་ག་མང་པོ་ཕེབས་ཀྱི་འདུག་ར། དེ་ནང་བཞིན་ང་ཚོ་རྒྱ་གར་ནང་ལ་ཡང་འདུག་བྱས་ནས་སྐད་འབོད་རྒྱག་གི་འདུག་བྱས་ནས་རྒྱ་ནག་ཡག་པོ་འདུག་ལབ་ནི་ང་རང་བསམ་གྱི་འདུག་ར། བསམ་ཚུལ་འདུག་ར། སྐད་ས་རྒྱ་ཡ་རྒྱ་དེ་བེ་ལུ་ཀུ་བེ་ལ་རྒྱབ་ཤེར་བ། དེ་ནང་བཞིན་གཞིས་བྱེས་ཚང་མ་ལ་རྒྱབ་ཡིན་ཟེར། ད་ང་ཚོ་མེན་གཙོ་བོ་དེ་ག་ལ་ང་ཚོ་གི་ད་ཁྱབ་བསྒྲགས་བྱས་རེད་ཡ། ཁྱབ་བསྒྲགས་བྱས་ད་དེ་ནང་བཞིན་ང་ཚོ་བོད་པ་ནང་ཚོ་ཕར་ཚུར་ར་འཆམ་པོ་བྱེད་རོགས་བྱེད་ལབ་ནི་ཞུ་ཡིན་ར། ཚང་མ་རྡོག་རྩ་ རྡོག་རྩ་གཅིག་སྒྲིལ་བྱེད་འཆམ་པོ་བྱེད་ན་ཡག་པོ་འདུག་ལབ་ནི་ཞུ་ཡིན་ར། ང་ཚོ་གི་བརྙན་ཐུང་ལ་ཁ་ཤས་ཀྱིས་འདི་ཀ་མེན་ཊི་འགྲོ་བྲིས་ཀྱི་འདུག་ཡ། ཁ་ཤས་དར་ནག་རོགས་ལས་དར་ནག་ག་ལས་ང་ཧ་གོ་མེད། ང་ཡང་ཧ་གོ་མེད། ང་གཉིས་ཀ་ཧ་གོ་མེད། དར་ནག་དར་ནག་དར་ནག་ལབ་བསྡད་ཀྱི་འདུག་ར། དེ་ང་སྐོར་ལ་ཅི་ཧ་གོ་མེད་ར། ཡིན་ནི། ཡིན་ནི་ང་ཚོ་ད་ང་ཚོ་དར་ནག་དང་དབྱེ་བ་བཅད་མ་རེད་ཡ། ཨ་ནི་སྲིད་སྐྱོང་སུ་སླེབས་ནས་ང་ཚོས་བརྩི་དགོས་རེད་ར། ང་ཚོ་ཡིན་ནའི་སྲིད་སྐྱོང་སྔོན་མ་ལས་བརྩི་གི་ཡོད། ཟུར་ཀ་སྲིད་སྐྱོང་ལས་བརྩི། ཨ་ད་ཡི་སྲིད་སྐྱོང་ལ་བརྩི་གི་ཡོད་ར་ཡ། རྗེས་མ་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ར། ཨ་ནི་ང་ཚོ་བརྩི་གི་ཡོད་ར། སྲིད་སྐྱོང་ལ་ནི་མི་གཅིག་རེད། ཡིན་ནའི་གང་ང་ཚོ་གི་བསྡད་ས་སྲིད་ག་རེ་བཞུགས་ཁྲི་བརྗོད་ར། འོ་དེ་སྐུ་མདུན་གྱིས་ཕར་གནང་སྐྱོར་དང་ཁོང་ཚོ་ལ། འོ་དེ་ལ་བརྩི་དགོས་འོ་དེ་ཡོད་ར། ད་བཞུགས་ཁྲི་དེ་སྐུ་མདུན་ག་ཅིག་ཡིན་བསམ་ནས་མི་ལ་བརྩི། མི་རྒྱབ་མདུན་དེ་ལ་མ་ལྟ་བ་བྱེད་ར། ཁོང་གིས་ད་ཁོ་རང་སྒང་ལ་སླེབས་ཡོད་ར། ད་རེད་མ་རེད། སླེབས་དུས་ཁོ་རང་ང་ཚོ་གི་ང་རང་ཚོ་བདམས་ནས་འོས་མི་དེ་བདམས་ནས་ཡར་སླེབས་རྒྱུ་ཅིག་རེད་བ། འོ་དེ་ཚང་མ་གིས་སཔོར་ཊི་བྱེད་རོགས་གྱིས་ལབ་ཡིན་ར། ཁ་ཤས་ག་དུས་ནང་ལོགས་གཅིག་ལབ་དེ་ང་ཚོ་ལས་མང་པོ་ལབ་མཁན་ཞིག་འདུག་ཡ། མང་པོ་ལབ་ཀྱི་འདུག་ད་ཁ་ཤས་ང་ཧ་གོ་མེད། སྔོན་མ་ལབ་མཁན་དེ་མི་གཅིག་རེད་ཤག་ར། ལབ་དེ་གི་འདུག་ར། ཁོ་ལ་ནི་དེ་ནི་མི་འདུག་པྲོ་ཕའིལ་པིག་ཅར་ནི་མི་འདུག་ར། རྒྱབ་ལ་ཁོ་རང་ག་ཅིག་ཅིག་ཡོད་པར་ནི་ཅེ་མི་འདུག་ར། རྒྱབ་ལོགས་ལ་པ་ཏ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 ་ལབ་བསྡད་ཀྱི་འདུག་ར། ཁྱོད་རང་ཁོ་རང་ད་ཁོ་ལ་ད་ནི་ལབ་མཁན་དེ་ཆ་བཞག་ན་ཁོ་རང་ཁྱོད་རང་འཇོན་པོ་ཡོད་ན་བློ་ཁོག་ཡོད་ན་མདུན་ལ་ཐོན་ནས་སྐད་ཆ་བཤད་ན་ཡག་པོ་འདུག་ལབ། ད་ལྟ་སྤྱིར་བཏང་ང་ཚོ་བོད་པའི་ནང་བཙན་བྱོལ་ནང་ལོགས་ལ་ད་ག་ལབ་དགོས་རེད། ག་ལབ་དགོས་རེད། བོད་དོན་སྐོར་ལ་ལས་ཀ་བྱེད་མཁན་མང་པོ་མདུན་ལ་ཐོན་ནས་སྐད་ཆ་བཤད་ཀྱི་འདུག་ཡ། གདོང་པ་ཐོན་ནས་སྐད་ཆ་བཤད་ཀྱི་འདུག་ཁྱོད་རང་བས་ནི་ཁྱོད་རང་ད་ལྟ་ཅིག་ང་ཚོ་ལ་མང་པོ་ཞིག་ལབ་བསྡད་མཁན་ཞིག་འདུག་མར་ཐོན་ནས་སྐད་ཆ་བཤད་ད་ར། ང་ཡིན་ཟེར་ར། ང་ཁྱོད་ཚོ་ལབ་རྒྱུ་ང་ཡིན་ཟེར་ར། མར་ཐོན་ནས་ནི་སྐད་ཆ་བཤད་ད། འདི་ནང་བཞིན་གྱི་ད་བོད་དོན་སྐོར་ལ་ཁྱོད་རང་གི་ལས་ཀ་ག་རེ་བྱེད་ཡིན་མར་སྟོན་ད། ར། ཨ་ནི་ང་ཚོ་ལ་ཅིག་པ་ཏ་པ་ཏ་པ་ཏ་ལབ་མ་བསྡད་རོགས་བྱེད་ལབ་ཞུ་ཡིན་ར། བོད་ནང་ལ་ད་ག་ལབ་དགོས་ད་བཙན་བྱོལ་ནང་བསྡད་མཁན་མང་པོ་ཅིག་ཛ་དྲག་འགྲོ་བསྡད་ཡོད་ར། དོན་དུ་ནང་ལོགས་ལ་དེ་འགྲོ་དེ་འཁྲུག་པ་འགྲོ་བསྡད་ཀྱི་འདུག་ཡ། འཁྲུག་བསྡད་ཀྱི་འདུག་དེ་མ་གནང་རོགས་བྱེད་ལབ་ཞུ་ཡིན་ར། ད་གཙོ་བོ་དེ་ང་ཚོ་གི་ག་རེ་ག་རེ་ད་དགྲ་དེ་རྒྱ་མི་རེད་བ། རྒྱ་མི་རེད་བ། དེ་ཕར་ལ་ཁ་གཏད་བཅག་ཡ་ནང་ལོགས་ལ་དཀྲུག་ཤིང་བརྒྱབ་བསྡད་ཀྱི་འདུག་གང་ཞིག་གོ་ཚུལ་མི་འདུག་ཡ། དེ་ཚོ་དེ་ཀླད་པ་དེ་འཐོམ་སངས་བྱེད་ལབ་ཡ་ར། ཀླད་པ་རྒྱ་ཆེ་སྟངས་ལབ་ཡ་ར། ད་ད་ལྟ་འདི་ཛ་དྲག་བྱུང་བསྡད་དུས་སྐབས་སུ་ཡང་ནང་ལོགས་ལ་དཀྲུག་དེ་དར་ནག་རོ་ལ་ཆོ་ཅེ་བརྙན་ཐུང་རེད། ང་གཉིས་ཀྱི་རེད་བ། ཨ་ནི་བོད་དོན་སྐོར་ལ་མི་འདི་ག་ལབ་དགོས་རེད། ང་གཉིས་ཨ་གེན་སི་དེ་འདྲ་གལ་ཆེ་མེད་ར། ཁ་དཔེ་དེ་འདྲ་གལ་ཆེ་མེད། ང་ཚོ་ང་གཉིས་བོད་པ་རང་རེད་ར། བོད་པ་རང་ཡིན་དུས་ང་ཚོ་བོད་པ་གི་གནད་དོན་སྐོར་ལ་ར་གང་ཐུབ་ཐུབ་ཀྱི་གང་མང་མང་གི་ར། ཨ་ནི་ག་ལབ་དགོས་རེད། བཙན་བྱོལ་ག་ལབ་ང་ཚོ་གི་རྩ་དོན་དེ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། གནོད་པ་སྐྱེལ་གི་བོད་དོན་སྐོར་ལ་གནོད་པ་སྐྱེལ་ནི་ང་གཉིས་ཅིག་བྱེད་ཀྱི་མེད་ར། ག་དུས་ཡིན་ན་བོད་དོན་ལ་ཕན་ཐོགས་ཡ་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད་ར། ད་དུང་ང་ཚོ་ལ་ད་ང་གཉིས་ལ་དར་ནག་ལབ་བསྡད་ཀྱི་འདུག་ར། དར་ནག་ལབ་ན་ག་རེ་ལབ་དགོས་རེད། ཁྱོད་རང་ག་རེ་ལབ་ཀྱི་ཡོད་ར། བསམ་བློ་ཡག་པོ་བཏང་ལབ་རོགས་བྱེད་ར། ང་གཉིས་དེ་འདྲའི་གནོད་པ་ག་ལབ་དགོས་རེད། ང་ཚོ་བོད་དོན་རྩ་དོན་ལ་ཕན་མ་ཐོགས་ཡ་ལས་ཀ་དེ་འདྲ་ཅིག་བྱེད་ཀྱི་མེད་ར། ག་དུས་གང་ཐུབ་ཐུབ་ཡིན་ནའི་ག་དུས་ཡིན་ན་ཡང་དཔེར་ན་ང་གཉིས་ཀོ་ལི་གལ་འགྲོ་རེད་ར། ཀོ་ལི་གལ་འགྲོ་དུས་ཕ་གི་ལ་ག་ལབ་དགོས་རེད། བོད་དོན་སྐོར་ལ་ཁ་སང་ར་ཁོང་ཚོ་གི་ག་ལབ་དགོས་རེད། པྲོ་ཊེསི་བྱེད་ས་ག་ལབ་དགོས་རེད། སྐད་འབོད་རྒྱབ་བྱེད་ས། ང་གཉིས་དེ་འགྲོ་ཡིན། དེ་འདྲའི་ཚ་བ་འདུག་ར། ཁོང་ཚོ་དེ་འདྲའི་ཚ་བ་དཀྱིལ་མ་ལ་སྐད་འབོད་རྒྱག་ག་འགྲོ་སོང་ད། ཉིན་གུང་ཆུ་ཚོད་10 པ་11 12ནས་དེ་འདྲའི་ཚ་བ་འདུག་ར། སྙིང་རྗེ། ཚ་བ་དེ་འདྲའི་དཀྱིལ་མ་ལ་ཁོང་ཚོ་སྐད་འབོད་རྒྱག་ག་འགྲོ་སོང་། ཀོ་ལི་གལ་ལ་ཡ་ས་ཆ་དེ་ལ་ར། གཞིས་ཆགས་དེ་ལ་དོན་ལྡན་གླིང་ལ་སྐད་འབོད་དེ་འདྲའི་ཚ་བ་དཀྱིལ་མ་ལ་སྐད་འབོད་རྒྱག་ག་འགྲོ་སོང་ཁོང་ཚོ། ང་གཉིས་དེ་འགྲོ་ཡིན། དེ་ནང་བཞིན་ཁོང་ཚོ་མཉམ་དུ་མཉམ་གཅིག་པ་གཅིག་རྐྱང་ང་ཚོ་འགྲོ་ཡིན་ར། པར་རྒྱག་ག་འགྲོ་བྱེད། བི་ཌིའོ་རྒྱག་ག་ཡར་རྒྱུག་མར་རྒྱུག་ཕྱིན་ཡིན་ར། ཉི་མ་ང་གཉིས་ཉི་མ་གཉིས་ཤིག་བསྡད་རེད། ཀོ་ལི་དོན་ལྡན་གླིང་ལ་ར། སྐད་འབོད་རྒྱག་ག་འགྲོ་ཡིན་ར། ཨ་ནི་གཞན་པ་མ་འགྲོ་ན་འགྲིག་གོ་ར། ང་གཉིས་ཕ་གི་ལ་རྐང་རྩེད་སྤོ་ལོ་ལྟ་ག་འགྲོ་རེད་ཡ། ཕ་གི་ལ་མ་འགྲོ་ན་འགྲིག་གོ་ར། ཡིན་ན་ཡང་སྐད་འབོད་རྒྱག་ག་འགྲོ་ཡིན། བོད་པ་གཅིག་ཡིན་པའི་ཆ་ནས་ར། སྐད་འབོད་རྒྱག་ག་འགྲོ་ཡིན། བོད་ནང་ལོགས་ལ་ང་ཚོ་གི་ང་རང་ཚོ་ལས་འགན་ར། ལས་འགན་ཅིག་ཆགས་བསྡད་ཡོད་ར་ཡ། བྱས་ཙང་སྐད་འབོད་རྒྱག་ག་འགྲོ་ཡིན། ནང་རྒྱག་བསྡད་ན་ཕྱི་ལོགས་ལ་མ་ཕེབས་ན་ཆོ་མེད་ར། དེ་དུས་ཨིན་སི་ཊ་གྷ་རམ་དང་ང་ཚོ་ཡུ་ཊུབ་དང་དེ་ཚོ་བརྒྱུད་ནས་མར་ཏིས་ཅིག་ཕྱི་ལོགས་ལ་ཐོན་གྱི་ར་ར། མིན་སོ་ཤལ་མི་ཌི་ཡ་མ་ཤེས། ཀེམ་ནང་ལོགས་ད་ག་གོ་ཞིག་མེད། རྒྱ་གར་ནས་ཞེ་དྲག་ཡོད་མ་རེད། ཨིན་ཇི་ནས་མེད་པ་རེད། ཕྱི་རྒྱལ་ནས་ཕྱི་ལོགས་ནས་ནི་ཁ་ར་ནི་ཚགས་པར་བཀྲམ་མཁན་གྱི་བི་ཌིའོ་རྒྱག་མཁན་ནི་ཅི་ཡོད་མ་རེད། ང་རང་ཚོ་ད་ལྟ་ཕ་གིའི་ནང་ལོགས་ལ་ཡུ་ཊུབ་པར་དེ་འདྲ་ཡོད་ར། དཔེར་ན་JR channel ཡོད་རེད། ཨ་ནི་སྐལ་བཟང་ཕུན་ཚོགས་ལགས་འདུག་ར། བི་ཌིའོ་རྒྱག་འདི་བརྒྱུད་ནས་ཚུར་ལོགས་མར་ག་ལབ་བཏང་མཁན་གྱི་ཡོད་ར། དཔེར་ན་རྒྱ་གར་རོ། ང་ཚོ་ད་བརྙན་ཐུང་གཟིགས་མཁན་རྒྱ་གར་ཡང་ཡོད། ཁོང་ཚོ་ཡང་ག་རེ་ན་བསམ་གི་ར། ཧ་གོ་ར། ཧ་གོ་ར་ཡ། འོ་བྱས་ཙང་ངས་བརྙན་ནི་ཁོ་ལ་ས་ཤེར་བྱེད་རོགས་གནང་ལ། རྒྱུ་མཚན་གཅིག་འདི་རེད། དེ་ལ་འདི་ན་མི་ཁར་འདི་ནང་ལོགས་ན་གཅིག་འདུག་ར། དར་ནག་དར་ནག་དར་ནག་ལབ་བསྡད་མཁན་ཞིག་འདུག་ར། ཁྱོད་རང་ང་གཉིས་འགྲེལ་བཤད་རྒྱག་ད་ར། ང་གཉིས་ཀྱི་ལས་ཀ་ག་རེ་མ་འགྲིག་ནས་དར་ནག་ལབ་ཀྱི་ཡོད་ཟེར་ར། ཨ་ནི་ཁ་ཅིག་ནི་དོན་དག་ག་རེ་ཟེར་ར། གཙོ་བོ་དེ་ག་རེ་ཟེར་འགྲེལ་བཤད་རྒྱག་རོགས་བྱེད་ར། ཨ་ནི་ཁྱོད་རང་མདུན་ལ་ཐོན་ནས་ར། ཁྱེད་རང་ག་རེ་འགྲིག་མ་སོང་ཁྱོད་རང་མདུན་ལ་ཐོན་ནས་ཡིན་གཅིག་མིན་གཅིག་སྐད་ཆ་བཤད་རོགས་བྱེད་ར། གདོང་པ་སྟོན་ནས་ར། གདོང་པ་སྟོན་ནས་ལན་ད་ད་ག་རྒྱབ་ནང་ལ་པ་ཏ་པ་ཏ་པ་ཏ་ལབ་མ་བསྡད་རོགས་བྱེད་ལབ་ཞུ་ཡིན་ར། ད་འདི་ང་མང་དྲགས་སེ་ཁ་སང་ཉི་མ་ལབ་བསྡད་འདུག་ར། མང་དྲགས་སེ། ང་ནམ་རྒྱུན་ནས་ངས་ལྟ་གི་མེད། ནམ་རྒྱུན་ནས་ང་ཡ་ཅེ་ཀ་མེན་ད་ད་འདྲ་མིན་ལ་ངན་འདུན་འདུན་ངས་ལྟ་གི་ར་མེད་ར། ཡག་ཧོར་ཕྱིན་མེད་ནས་མང་དྲགས་སོ་ར། ཁ་ཉིན་ང་གཉིས་ཀྱིས་ཡ་ཐ་ན་དར་ཆ་ནག་པོ་འཁྱེར་ནས་ཀྱི་ཁ་ལ་ཡ་ཁ་ལ་དར་ཆ་ནག་པོ་འཁྱེར་ནས་ར་སྐད་འབོད་རྒྱག་ས་དང་བོད་དོན་ལ་རྩ་དོན་ལ་ཁ་ལ་རྩ་དོན་ལ་ཕན་པའི་ནུས་པ་ལས་ཀ་ཅི་བྱེད་མེད་ར། ད་ལྟ་བར་དུ་ར་ལས་ཀ་ག་རེ་འགྲིག་མི་འདུག་ར། བོད་དོན་ལ་མ་འགྲིག་པ་ར་བོད་དོན་ལ་གནོད་པའི་ལས་ཀ་ག་རེ་བྱེད་སོང་དེ་ཁྱོད་རང་འགྲེལ་བཤད་རྒྱག་ད་ར། ང་ལ་ར་འགྲེལ་བཤད་རྒྱབ་ནས་མདུན་ལ་ལབ་རོགས་བྱེད་ར། ཁྱོད་རང་མིང་བོད་པའི་མིང་གཅིག་འཁྱེར་ནས་མི་འདས་ཁ་ལ་བོད་པའི་མིང་གཅིག་འཁྱེར་ནས་རྒྱབ་ལོགས་ལ་གཅིག་ལབ་བསྡད་ཀྱི་འདུག་མདུན་ལ་ཐོན་ནས་ཁྱེད་རང་ལབ་རོགས་བྱེད་ལབ་ནས་ཞུ་ཡིན་ར། ང་རང་གཉིས་དེ་འདྲ་དགོན་པ་ལ་ལས་ཀ་བྱེད་ནས་བསྡད་ཡོད་ར། དགོན་པ་ལ་ལས་ཀ་བྱེད་ནས་བསྡད་ཡོད་ད། དགོན་པ་གྲྭ་ཚང་ལ་ལས་ཀ་བྱེད་ནས་བསྡད་ཡོད། ལྷོད་ལྷོད་བྱེད་ནས་མི་བསྡད། དེ་འདྲ་ཞིག་བརྙན་ཐུང་བཟོ་གི་བཟོ་གི་བྱེད་ནས་སོ་སོ་ཧ་ཧུ་བྱེད་ནས་བསྡད་ཡོད་ད། ཁྱོད་རང་གིས་མི་བསྡད་ཆོས་བྱེད་མི་དགོས་ཡ། པ་ཏ་པ་ཏ་པ་ཏ་ལབ་བསྡད་ཀྱི་འདུག་ཆོས་མི་དགོས་འདི་ནི། འོ་དེ་ཁྱོད་རང་གིས་འགྲེལ་བཤད་རྒྱག་ད་ར། ང་རང་གཉིས་ག་བ་ནོར་འདུག་བོད་པའི་གི་རྩ་དོན་ལ་གནོད་པའི་ལས་ཀ་ག་རེ་བྱེད་འདུག་དར་ཆ་ནག་པོ་འཁྱེར་ལབ་ནས་ཡོད། དར་ནག་ཚོགས་པ་ལབ་ཀྱི་འདུག་དེ་ཁྱོད་རང་འགྲེལ་བཤད་རྒྱག་ད་ར། ད་མང་དྲགས་སོང་། ད་རང་ཡིན་ར། ཨ་ནི་ད་ང་ཚོ་དེ་ཚ་བོ་རུ་ཆགས་སོང་། ཨ་ནི་ཚང་མ་ལ་སོ་སོ་གནང་རོགས་གནང་ཞུ་ཡིན་ར། བྱས་ཙང་ཨ་ནི་ད་བཞག་ཞུ་ར། ད་མི་དེ་བཞག་ཞུ། མི་དེ་མི་ཤེས་ནི་དཀྲུག་ཤིང་རྒྱག་མཁན་དེ་འདི་ཡིན་ས་རེད། ཨ་ནི་ད་ང་ཚོ་ད་ལྟ་ག་ལབ་དགོས་རེད། ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡིན། ཚང་མ་གཅིག་སྒྲིལ་བྱེད་རོགས་གནང་ར། ད་ལྟ་ང་ཚོ་གི་བོད་ནང་ལོགས་ལ་ད་མང་པོ་ཅིག་བོད་མི་མང་པོ་ཅིག་སོ་སོ་ནང་མི་ཁོ་རང་བཙོན་ཁང་ནང་བཅུག་བཞག་གི་འདུག་ཡ། དཀའ་ལས་མང་དཀའ་ངལ་མང་པོ་སེམས་ཁྲལ་མང་པོ་ཞིག་ཡོད་རེད་སྙིང་རྗེ་ར། ད་ང་ཚོ་ཚང་མ་དེ་ལ་བཙན་བྱོལ་དེ་ཉིད་དུ་ཧ་ཧུ་ཕྱིན་ནས་སྐྱིད་པོ་ཕྱིན་ནས་ཡོད། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ར་སྐྱིད་པོ་ཕྱིན་ནས་བསྡད་ར་གོ། ད་མི་ཚེ་ཚང་མ་མི་ག་ལ་ལའིཕ་སི་ཊའིལ་ཚང་མ་ཅེན་ཇི་ཆགས་བསྡད་ཡོད། ཚང་མ་ཧ་ཧུ་ཕྱིན་ནས་སྐྱིད་པོ་བཞུགས་བསྡད་ཡོད། ལོ་གསར་བར་ལ་ཚང་མ་དོ་ཧ་ཧུ་བཞུགས་བསྡད་ཡ། པད་ཀོ་ར་སྐྱིད་པོ་བཞུགས་དང་འདི་ཚང་མ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རེད་རེད་བ། སུ་གཅིག་གིས་འཇོན་བཞག་རྒྱུ་ཡོད་མ་རེད། འདི་མ་ཡིན་པར་བ། དང་པོ་ང་ཚོ་བཙན་བྱོལ་སླེབས་དུས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་འདུག་བྱས་ནས་ཡག་པོ་ཆགས་ཀྱི་ཡོད་རེད་ད། སུ་སུ་འཇོན་རྒྱུ་མ་རེད་ད། བྱས་ཙང་ཨ་ནི་ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་མ་འདི་ཚང་མ་ད་ཧ་ཧུ་ཆགས་རྒྱུ་རེད། ད་ལྟ་སྐྱིད་པོ་ཕྱིན་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་དེ་འདྲ་ཆགས་རེད་ད། བྱས་ཙང་ཚང་མ་ལ་རང་ཨ་ནི་བཟོད་བསྲན་གནང་རོགས་གནང་ནས་ཞུ་ཡིན། ད་ལྟ་ངའི་སྐད་ཆ་ཚ་བོ་ཆགས་སོང་ར། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་གཉིས་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡིན། ལགས་སོ། ད་འགྲིག་སོང་། ད་ཚ་བོ་ཆགས་སོང་། ལགས་སོ། ཨ་ནི་ཚང་མ་ལ་take care། ཨོ་ཁེ། Bye bye. རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། Bye bye.